དེ་མ་གསུངས་པ་ཡིན་ན་ཨ་ནི་དེ་འདྲའི་ཐོག་ལོ་རྒྱུས་ཀྱི་ཁོག་སྦུབས་ནས་མ་གསུངས་པ་ཡིན་ན་ཨ་ནི་གསང་སྔགས་ཀྱི་བཀའ་ལ་ཡང་ཅིག་ཡིད་མི་ཆེས་པའི་ད་ཉེན་ཁ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་འདྲ་བའི་གི་ད་ག་རེ་ཟེར་ཅིག་སྐྱོན་མི་འབྱུང་བའི་ཆེད་དུ་ཨ་ནི་ལོ་རྒྱུས་ཀྱི་ཁོག་སྦུབས་ནས་མ་གསུང་དགོས་ཡ་ཅིག་གི་འདྲ་གི་ལུགས་སྲོལ་ཅིག་ཡོད་པ་ཡིན་པ་རེད། ལྷག་པར་དུ་ད་ལྟ་ང་རང་ཚོ་བརྡ་འཕྲིན་གྱི་དུས་རབས་དེ་འདྲ་ཞིག་ལ་ཡང་སླེབས་ཡོད་པ་ཡིན་དུས་ཙང་ནས་སྔར་དང་མི་འདྲ་བ་ཅིག་ཕྱི་ནང་གསང་བའི་གི་གནས་ཚུལ་མང་པོ་ཅིག་པས་ཁ་བ་བབས་བབས་བུ་ཡུག་འཚུབ་འཚུབ་བྱས་ནས་སླེབས་ཡོང་གི་ཡོད་རེད། དེ་འདྲའི་གི་དུས་ཚོད་ལ་ཡང་ང་ཚོའི་གི་ཅིག་སྲོལ་རྒྱུན་གྱི་མ་བཤད་སྲོལ་ག་རེ་ཡོད་པ་ཅིག་དང་སྲོལ་རྒྱུན་གྱི་ད་ལོ་རྒྱུས་ཀྱི་མ་ག་རེ་ཟེར་མ་ཁུངས་སྐྱེལ་ར་སྤྲོད་རུ་ག་རེ་གནང་གི་ཡོད་པ་ཡིན་ན་དེ་ཙམ་དུ་མ་ཟད་པར་ཨ་ནི་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ལོ་རྒྱུས་ལ་ཡང་ཅིག་ཞིབ་འཇུག་བྱེད་སྟངས་དང་ཨ་ནི་བསམ་བློ་བཏང་སྟངས་དེ་ཚོ་ཡིན་པ་ཡིན་ན་ཡང་ང་ཚོས་ཅིག་མ་བཤད་རང་བཤད་འདྲ་པོ་ཅིག་མ་བཤད་ཀ་མེད་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། གལ་སྲིད་ང་ཚོས་དེང་དུས་ཀྱི་འགྲོ་སྟངས་དང་ད་ག་ནང་བཞིན་གྱི་དེང་དུས་ཀྱི་མཁས་པ་དེ་ཚོས་ཀྱི་ཞིབ་འཇུག་ག་རེ་བྱེད་ཀྱི་ཡོད་པ་དེ་ཚོ་ལ་ང་ཚོས་སྣང་མེད་དང་རྩིས་མེད་འདྲ་པོ་བཏང་པ་ཡིན་ན་ཨ་ནི་ང་ཚོ་ཅིག་རྗེས་ལུས་ཆགས་དང་ད་ག་ནང་བཞིན་ཀླད་པ་མཁྲེགས་པོ་རེད་ཟེར་ཡག་གི་དེ་འདྲས་ཀྱི་བའི་ཞྭ་མོ་གཡོག་ཡག་གི་ཉེན་ཁ་ཆེན་པོ་ཡོད་པ་ཡིན་པ་རེད། སྤྱིར་བཏང་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ལྟ་སྤྱོད་གསར་པ་ལ་ཡང་དགའ་མོས་བྱེད་མཁན་མང་རུ་མང་རུ་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་བསམ་བློ་གསར་པ་ལ་ཡང་ཅིག་དགའ་བསུ་བྱེད་མཁན་ཡིན་ན་ཡང་མང་རུ་མང་རུ་འགྲོ་བསྡད་ཡོད་རེད། ད་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཅིག་ང་རང་ཚོ་ཚང་མ་ལོ་ཅིག་ཡར་རྒྱས་ལ་ཡང་ཁ་ཕྱོགས་པའི་གི་རྣམ་པ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཡག་པོ་རེད་བསམ་དྲན་གྱི་འདུག་ད་ཡིན་ན་ཡང་དེ་འདྲས་ཀྱི་ད་ཡང་ཅིག་དེང་དུས་ཅིག་ག་རེ་ཟེར་ད་བསམ་བློ་བ་དང་ད་ག་ནང་བཞིན་གྱི་ལྟ་སྤྱོད་གསར་པ་བཤད་མཁན་དེ་ཚོའི་ཁྲོད་ནས་མི་མང་པོ་ཅིག་སྤྱིར་བཏང་ཅིག་འཚོ་བ་རྣོན་པོ་ཡོད་པ་འདྲ་པོ་ཅིག་དང་དྲན་རྒྱུ་རྒོད་པོ་ཡོད་པ་ཙམ་མ་གཏོགས་པའི་གི་ཡང་དངོས་གནས་དྲང་གནས་ཀྱི་ཅིག་དེང་དུས་ཀྱི་ཞིབ་འཇུག་པ་ཚོས་ཀྱི་ཞིབ་འཇུག་བྱས་པ་ནང་བཞིན་གྱི་བློ་གཟུར་གནས་པ་དང་དཔང་རྟགས་ཁུངས་སྐྱེལ་ཡོད་པ། ད་ག་ནང་བཞིན་གྱི་ཞིབ་ཚགས་ནན་ཏན་ཡོད་པའི་ཐོག་ནས་ཞིབ་འཇུག་དང་བགྲོ་གླེང་གནང་མཁན་དེ་ཏོག་ཙམ་དཀོན་པོ་འདྲ་པོ་ཅིག་ཡིན་པའི་གི་དེ་འདྲའི་གི་ཚོར་སྣང་འདྲ་པོ་ཅིག་ཡོང་བསྡད་འདུག་ལྷག་པར་དུ་ད་ལྟ་ང་ཚོ་ཅིག་བོད་མི་རིགས་རིག་གནས་སྐད་ཡིག་དང་བཅས་པ་ལ་ཡང་ཕྱི་ནང་གི་གནོན་ཤུགས་མང་པོ་ཅིག་དང་དཀའ་ངལ་མང་པོ་ཅིག་འཕྲད་བཞིན་པའི་གི་དུས་ཚོད་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོའི་གི་ཅིག་སྲོལ་རྒྱུན་གྱི་རིག་གནས་དང་སྐད་ཡིག་དེ་ཚོ་ལ་ཡིན་ན་ཡང་གཞན་དང་མི་འདྲ་བ་ཅིག་གི་ཐོག་ནས་ཨ་ནི་གཅེས་སྤྲས་དང་བདག་ཉར་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་མ་གཏོགས་པའི་དེ་ལས་ལྡོག་བྱས་ནས་ཅིག་སྲོལ་རྒྱུན་གྱི་རིག་གནས་དང་སྲོལ་རྒྱུན་གྱི་ལུགས་སྲོལ་ལབ་ཡོང་དུས་ཙང་ནས་ཅིག་ཚང་མ་ལོ་ཅིག་གད་སྙིགས་ཀྱི་གྲས་ལ་ཡང་ཕར་བརྩི་བཞག་ཅིག་དང་ཨ་ནི་ཅིག་ཚང་མ་ལོ་ཅིག་རྗེས་ལུས་དང་ཨ་ནི་ཅིག་བེད་མེད་འདྲ་པོ་ཅིག་ལ་ཡང་བརྩིས་བྱས་ཨ་ནི་རང་གི་རིག་གནས་དེ་རང་གིས་གཏོར་བཤིག་བཏང་པ་ཡིན་ན། དེ་ད་དེ་འདྲ་བོའི་གི་བྱ་སྤྱོད་དེ་རང་གི་མི་རིགས་འདི་སའི་གོ་ལ་འདིའི་སྒང་ནས་ཕར་ནག་བསུབ་བཏང་བཞག་པ་དེ་གཅིག་པ་རུ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་བྱེད་སྟངས་དེ་ག་རེ་ཞུ་རེད་ད་ཡག་པོ་འདྲ་བོ་ཅིག་ལ་ཡང་ངས་མཐོང་གི་མི་འདུག་ཡག་པོ་ལ་མ་མཐོང་བ་ཙམ་དུ་མ་ཟད་པའི་ང་རང་ཚོ་ཅིག་སོ་སོའི་མི་རིགས་ཀྱི་ཅིག་ཞབས་འདྲེན་ཞུ་མཁན། སོ་སོའི་མི་རིགས་ཀྱི་ད་ཅིག་བསྟན་པ་བཤིག་མཁན་འདྲ་བོ་ཅིག་དེ་འདྲ་ཅིག་གི་ཅིག་མིང་ཐོའི་ནང་ལོགས་ལ་ཡང་ཚུད་ཡག་གི་ཉེན་ཁ་ཡོད་པ་ཅིག་དང་། ད་གང་ལྟར་མི་ནག་ཉེས་ཅན་ཅིག་ཆགས་ཡག་གི་ཉེན་ཁ་ཡོད་པ་འདྲ་བོ་ཅིག་དེ་འདྲ་ཅིག་མཐོང་གི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོས་ད་ཕྱོགས་གཅིག་ནས་སྲོལ་རྒྱུན་གྱི་རིག་གནས་དང་གི་གོམས་གཤིས་ལ་སོགས་པ་དེ་ཚོ་ལ་ཡིན་པ་ཡིན་ན་ཡང་ང་ཚོས་ཀྱི་གདེང་འཇོག་བཞག་དགོས་ཡ་ཅིག་དང་རྩ་ཆེན་པོ་བརྩི་དགོས་ཡ་ཅིག་གལ་ཆེན་པོ་བརྩི་དགོས་ཡ་ཅིག་དེ་ཚོ་ལ་ཡང་བདག་ཉར་དང་གཅེས་སྤྲས་ནམ་རྒྱུན་དང་མ་འདྲ་བ་ཅིག་ང་ཚོས་བྱེད་དགོས་ཡ་ཅིག་ད་དེ་འདྲ་ཅིག་གི་དུས་ཚོད་ཅིག་ལ་ཡང་སླེབས་ཡོད་པ་ཡིན་པ་རེད། ཡང་དེ་དང་དུས་མཚུངས་ང་རང་ཚོའི་ངོས་ནས་ཡང་ཅིག་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ད་ལོ་རྒྱུས་ལ་ཞིབ་འཇུག་བྱེད་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་ད་དཔེ་ཆ་སློབ་སྦྱོང་བྱེད་ཡ་ཡིན་ན་ཡང་རེད། དེ་ཚོ་ལ་ཡིན་ན་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ཨ་ནི་ད་ག་རེ་ཟེར། ཤེས་བྱ་གསར་པ་ཟེར་ནའང་འདྲ་འདུག་ལག་རྩལ་གསར་པ་ཟེར་ནའང་འདྲ་འདུག་འོ་འདི་འདྲ་ལ་ཡང་ང་ཚོས་ཀྱི་སློབ་སྦྱོང་དང་དོ་སྣང་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདྲ་པོ་ཅིག་ཆགས་བསྡད་འདུག་བསམ་དྲན་འདུག་